ང་ཚོ་ཞོགས་ཇ་ཟ་ས་འགྲོ་ས་འདི་རེད། སེར་བྱེས་མགྲོན་ཁང་འདི་འདུག་ཨ། ལམ་ཁ་ངོ་མ་འདི་རེད། པ་ལགས་ཀེ་ཧྥེ་ཨེན་ཌི་རེ་སི་ཊོ་རེན་ཊི་འདུག་ཉིམ་ནང་འོ་དེ། Good morning གི་བྷི་རེག་ཕ་སི་ཊི་རེད་ད། ཞོགས་ཇ་ག་འདྲ་བྱུང་སོང་ད། ག་འདྲ་ཡོད། གང་ལ་ནི་མཛེས་རྒྱན་བཟོས་པ་ཡིན་ན། ཚོན་ཁྲ་མཐུན་པ་ག་རེ་ཡོད་མེད་འོ་འདི་ལྟ། སྒོར་མོའི་གི་འོག་འཇུག་ཨ་ནི་བཙེམ་མ་ཡིན་པ་ཡིན་ན་འདིར་བཞག་ཕྱུ་པའི་འོག་འཇུག་དང་བཙེམ་ན་སྒོར་མོ། བརྙན་ཐུང་གསན་གཟིགས་གནང་མཁན་རྣམ་པ་ཚང་མ་ལ་ཡ་ལྡི་ལི་མ་ཇུ་ཊི་ལ་ཞི་བདེ་མགྲོན་ཁང་གསར་པ་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས། སྐུ་གཟུགས་བཟང་པོ་འཇུ་ལེ་ཞུ་ཡ་ཡིན། ད་དེ་རིང་ང་ཚོ་དགུན་ཁའི་གི་སློབ་གྲྭ་ཚོའི་གི་དགུན་ཁའི་དུས་ཚོད་འགོ་ཚུགས་ར་གུང་སེང་། འོ་དེ་ལ་ད་ང་རའི་ནང་མི་བཅས་པ་ཚང་མ་དུ་འབྱོར་བསྡད་ཡོད། ད་ལྟ་ལྡི་ལི་མ་ཇུ་ཊི་ལ་འབྱོར་ཚར་སོང་ཡིན། ཨ་ནི་མགྲོན་ཁང་འདི་སླེབས་ནས་དུ་བསྡད་བསྡད་ཡོད། ད་ང་ཚོ་ཁྲུས་དུ་བརྒྱབ་བསྡད་འདུག་ཨ། ད་ངའི་བུ་མོ་རྒྱབ་ལ་བྱས། ཀུན་གསལ་དེ་བསྡད་འདུག་ཨ། བསྟན་འཛིན་ཕ་གི། བཀྲ་ཤིས་བདེ་ལེགས། ཚང་མ་བཀྲ་ཤིས་བདེ་ལེགས། ཨ་འདི་རྗེས་ལ་ང་ཚང་མ་ཞོགས་ཇ་ཅིག་ཟ་ག་འགྲོ་ཡ་ཡིན། རྣམ་པ་ཚོ་ལ་སྟོན་གྱི་འདུག་གི་ཞུ་ཆོག་ཞུ་ཡིན་འདུག་ཡག་པོ་བྱས་ནས་གསན་གཟིགས་གནང་རོགས་གནང་། ང་ཚོ་ཞོགས་ཇ་ཟ་ས་འགྲོ་ས་འདི་རེད། སེར་བྱེས་མགྲོན་ཁང་འདི་འདུག་ཨ། ལམ་ཁ་ངོ་མ་འདི་རེད། འདི་ནས་ཡར་ཚུར་ཡོང་། ཨ་ཁ་ཐུག་ཡར་འཛུལ་འགྲོ་ཡ་རེད། ཨ་འདི་ཉེ་འགྲམ་ལ་ག་རེ་འདུག་ཟེར་ན། པ་ལགས་ཀེ་ཧྥེ་ཨེན་ཌི་རེ་སི་ཊོ་རེན་ཊི་འདུག་འདི་ནས་ཡང་ད་དུང་ཡང་འགྲོ་དགོས་རེད། ཁ་ཐུག་ཕར་མི་ཐོན་ཡོང་ད། འོ་འདི་ནང་རེད་ཞུ་ཡིན། ཞོགས་ཇ་མཉེས་པོ་གནང་གོ། ད་དེ་ལ་ཞོགས་ཇ་དེ་བུ་ཧྥེ་རེད། བུ་ཧྥེ། Немножко нужно мёд, чёрный сахар. Один раз сам. ཞིམ་པོ། Good morning གི་བྷི་རེག་ཕ་སི་ཊི་རེད་ད། 190ལ་མི་རེ་རེ་ཁ་ཅིག་རེད། དེ། ཁོང་ཚང་མ་ཁ་ལག་ཞིམ་མདོག་ཟ་གི་རེད། དེ་ནང་ལ་བག་ལེབ་དཀར་པོ་བྱེད་ར། ཨ་ནི་པན་ཀེག་བྱེད་ར། ཨ་ནི་པུ་རི་བྱེད་ར། ཨ་ནི་སྒོ་ང་བརྔོས་མ་བྱེད། སི་པན་བྱེད། ཇ། ཇ་དཀར་པོ་འདུག་ཇ་བོད་ཇ་ཡོད་རེད། མངར་མོ་ཡོད་རེད། ཨ་ནི་གི་རིན་ཊི་ཡོད་རེད། ཨ་ནི་ཨམ་ཆ་ཡོད་རེད། ཚང་མ་ལ་ལེའུ་གནང་དགོས། འདི་ལ་གསོལ་ཇ་མཆོད་པ་ཡིན་ན་གསོལ་ཇ་རིགས་མི་འདྲ་བ་བཞི་འདུག་དེ་ཇ་དམ་འདི་ཨམ་ཆ་རེད་ཤག་ཨ་ནི་ཇ་སྲུབ་མ་བྱས། ཇ་མངར་མོ། ཨ་ནི་དེ་ཤག་ཇ་དང་ག་རེ་མཆོད་པ་ཡིན་འདུག་ཞུ་ཡ་ཡིན། ཡ་ད་ཞོགས་ཇ་འདི་གྲུབ་སོང་། ད་ནང་ང་ཚོ་ཞོགས་ཇ་ཟ་ས་ཞིག་རེད་བ། དེའི་གི་ཟ་ཁང་དེ་མིང་ལ་ཡ་ག་རེ་ཟེར་གི་འདུག་ཟེར་ན། དགའ་ལྡན་ཤར་རྩེ་གྲྭ་ཚང་གི་དེ་ཟ་ཁང་རེད་ཤག་དཔེ་མི་སྲིད་ཡག་པོ་འདུག་ཞུ་ཡ་ཡིན། རྣམ་པ་ཚོ་རྗེས་མ་ཕེབས་པ་ཡིན་ན། གོང་ཚད་190ལ་ཡ། མི་རེ་རེ་ལ་190རེད་ཤག་ག་ཚོད་ཟ་ས་འགྲོ་རེད་ཤག་ཞུ་ཡ་ཡིན། རྣམ་པ་སོ་སོའི་ངོས་ནས་མཆོད་ཡ་གི་དེ་ཡོད་པ་ཡིན་ན། ཨིན་ཇི་སྐད་དུ་མ་སུ་ཀེ་པེ་སི་ཊི་ལབ་པ་ད། མཆོད་ཡ་གི་ནུས་པ་དེ་ཡོད་པ་ཡིན་ན་ག་ཚོད་མཆོད་རྒྱུ་འདྲ་ཞིག་འདུག་འོ་དེ། རྣམ་པ་ཚོ་ལ་མཁྱེན་རྟོགས་ཆེད་དུ་ཞུ་གི་ཡོད། ཞོགས་ཇ་ཟ་ས་ཡག་པོ་འདུག་ཞུ་ཡ་ཡིན། ཞོགས་ཇ་ག་འདྲ་བྱུང་སོང་ད། ག་འདྲ་ཡོད། ཞོགས་ཇ་འདི་ཡག་ཤོས་རེད་ད་པར། རེད། ཨ་ཡི་གི་དེ་ཡང་། གཏམ་བཤད་བདེ་ཤེས་ར། དེ་ཡང་གཏོར་བཤིག་བཏང་སོང་ད་འོ་ན་ཡག་པོ་ར། ཡང་ག་འདྲ་ཤར་རྩེ་དང་འབྲེལ་བ་ནི་མེད་ཡང་ཡང་། འབྲེལ་བ་ནི་མེད། ཨ་ཡི་དེ་མི་ཚོ་འདི་འོ་ན་ཡག་པོ་འདུག་ཡག་པོ་དཔེ་ཡག་པོ་འདུག་རྣམ་པ་ཚོ་རྗེས་མ་ཕེབས་པ་ཡིན་ན། བདུན་དང་ཕྱེད་ཀ་ནས་སི་ཊར་ཊི། བདུན་ཕྱེད་ཀ་ནས་འགོ་བཙུགས་པ་རེད། ད་ཆུ་ཚོད་11བར་དུ་རེད་ཤག་ཡ་ད་བོ་འདི་པ་སི་ཏི་སྐེ་ར་ཚ་བོ་འདི་ན་འགྲོ་དེ། རེ་ཇ་ཅིག་ད་ང་ཆུ་བའི་རེ་ཇ་ཅིག་དེ་ད་དེ་ཕྱུ་པ། འོག་འཇུག་གི་ཏག་ཏག་ཡོད་མེད་འགྲིག་གི་རེད། ཚོན་མདོག་ཏག་ཐོན་གྱི་ཡོད་མེད། ཨོ་ཁེ། སྙིང་རྗེ་མི་ཆགས་ས་ནི་ཡ། अरे, किसके साथ है? ओ, ये तो थोड़ा परफेक्ट है सर, यहाँ पर लग रहा है। ལའིཊ་ལའིཊ་བྱས་སི་ཡིན་ཅེ། དེ་ལའིཊ་རེད། ཚོན་ཁྲ་འདི་གཉིས་གསར་པ་རེད་ཤག་ཁ་གསར་པ། འོན་ཀྱང་འདི་མཉམ་དུ་མཐུན་གྱི་ཡོད་མེད་ལྟ་ཡ་རེད། ཅིག་འདི་འདུག་ཨ། ད་རུང་གི་པགས་པ་འགྲོ་སོང་བ་གི། འདི་གི་འོན་ཀྱང་གསར་པ་ཁྱེར་སླེབས་སོང་སྟེ། འོན་ཀྱང་ཟེར་ག་ས། ཆུ་བོ་རེད་གསར་པ། ང་ཚོ་ཤེས་རབ་དེ་ཁྱེད་ཚོ་སྐོར་ལེགས། ཤེས་རབ་དེ་སྐོར་དུ་རེད། ཡག་པོ་འདུག་རེད་གཉིས་ཀུན་ད། འགྲིག་ས་ར། བ། ཨ་ཅིག་ཉོས་སུ་ཡ། ཡེ་དེ་དུ། ཡག་པོ་འདུག་འགྲིག་ཤེས། སྣུམ་དུ་ཧོ་འདུག་རེད། ད་འདི་རེད་ཅེས་འདི་རེད། བོད་ཟས་སྟོད་ཐུང་གི་བཟོ་ལྟའི་གི་རྣམ་པའི་ཐོག་ནས་ཕྱུ་པ་བཟོས། ཕྱུ་པ་སྣུམ་པོ་ཡག་པོ་ཞེ་དྲག་འདུག་འདི། ཚོན་མདོག་འདི་གསར་པ་རེད་ཤག་འདི་ལ་བོད་ཟས་སྟོད་ཐུང་སྒང་ལ་ནི་མཛེས་རྒྱན་བཟོས་པ་ཡིན་ན་ཚོན་མདོག་མཐུན་པ་ག་རེ་ཡོད་མེད་འོ་འདི་ལྟ་དགོས་རེད། འདི་འདྲ་འདི། འདི། འདི་སྙིང་རྗེ་འདི་ཞི་མོ་འདི་ལ་སེར་པོ་འདི་ལ་འདི། ཕྱི་ལོགས་ལ་ཚལ་གྱི་འདུག་ནང་ལོགས་ལ་ཡང་ཁོ་ཚེམ་ཁང་གཅིག་བསྡད་འདུག་བུ་མོའི་གི་འོན་ཅུ་ཨ་ནི་ཚེམ་མ་ཡིན་པ་ཡིན་ན་འདིར་བཞག་ཕྱུ་པའི་འོན་ཅུ་དང་ཚེམ་ན་སྒོར་མོ་150ཡིན་ན། नहीं, ये ཕོ་སོ་འོན་ཅུ། ये तो ཕོ་སོ་འོན་ཅུ། ये तो पता है। लेकिन ऐसे वैसे लड़की का प्रॉब्लम है ना। लड़के ओन जू है तो 150 लाने के लिए। ये ऐसा ओन जू। अच्छा, फुरिंग है तो, है ना, बाजू वाला है तो 100। नहीं, नहीं। फिर? ये ऐसा ओन जू, छुपा का ओन जू बनाएगा ज्यादा। བུ་མོ་གི་འོན་ཅུ། 150། བུ་མོ་ནི་ 150། छुपा के लिए 350། नॉर्मल। हाफ वाले है तो 350। 350, फुल है तो, बाजू वाले है तो 400। चलो। ऐसा वाला 450। अच्छा, ओके। ཚང་མ་མཁྱེན་སོང་ཨ་ད། खंबा छुपा बॉर्डर पाइपिंग वाला 2500། ཨོ་ཧོ་ཧོ། 2500ལ། ཐིག་ཐིག་ཨ་ནི་ཁོ་རང་ཚོ་ལ་དཔེ་ཡག་པོ་བཙེམས་འདུག་ཉི་མ་གཅིག་ནང་སྤྲད་ཀྱི་འདུག་ཞུ་ཡ་ཡིན། རྣམ་པ་ཚོ་བཙེམ་དགོས་ཡོད་ན། लड़कों के लिए बताइए। लड़कों के लिए लड़कों नॉर्मल छुपा होगा। छुपा के लिए, हाँ, नॉर्मल। 600। 600 सिलाने के लिए। पाइपिंग वाला होगा, हाँ। पूरा सेट का 2500। फिर वो སྟོད་ཐུང་का? སྟོད་ཐུང་का 600। 600। चलो, ठीक, बॉर्डर, ठीक। पाइपिंग का। हाँ। ऐसा, ऐसा 600। ཨོ་ཡ་ཡ། ཨ་ནི་ཚང་མས་མཁྱེན་ཡོད་ཤག་རེད། རྗེས་ལ་བཙེམ་དགོས་ན་ཨ་ནི་དེ་ལ་ཕེབས་པ་དང་ཁོ་རང་གི་ཆ་ཚང་ཅིག་གསུངས་སོང་ཨ། འདི་ཞིག་གསུང་གི་དགོངས་པ་བཞེས་རོགས་གནང་ཞུ་ཡ་ཡིན། ཁོ་རང་གི་ཁ་བྱང་འདི་རེད། SS Tailors ཟེར་བ། Specialist in ladies and gents. ལེ་ཌིས་ཕྱུ་པ་དང་ལེ་ཌིས་འོན་ཅུ་རེད་ཤག་ཨོ་དེ་ལ་ཕེབས་ན་འགྲིག་འདུག་པན་ཇབ་བ་སི་ནང་ལོགས་རེད། ཡ་ད་ཕྱུ་པ་ཉོས་དང་། ཨ་ཅེ་ཕྱུ་པ་ཚེམ་མ་སོགས་པ་འདིའི་ལེ་ཚན་འདི་གྲུབ་སོང་། ཨ་ནི་ཀུན་གསལ་ང་གཉིས་ལ་རག་མ་སོང་། རག་མ་སོང་ཀུན་གསལ། སེམས་ཚེ་ར། ང་གཉིས་ལ་ཕྱུ་པ་ཡོད་ད། བུ་ཚོ་ཞེ་དྲག་གོན་དགོས་སམ་ད་ཡ། བུ་མོ་ཚོ་ན་གོ་ར་ཟབ་སྤྲོས་སྤྲད་དགོས་དེ་དཔེ་གལ་ཆེན་པོ་འདུག་ཨོ་དེ་འདྲའི་ཐོག་ནས་ནི་ལས་དོན་འདི་ཆ་ཚང་གྲུབ་སོང་ཞུ་ཡ་ཡིན། ད་འོ་ཙ་གཞན་མ་ཅིག་འགྲོ་གི་ཡིན་ཡ། རྣམ་པ་ཚོ་ལ་དོན་འདི་ཞིག་ཡིན་ད། ཨོ་ནེ་རུ་པི་ལེ་སི་ལ་སླེབས་ཏེ་ཡོད། དེ་ལ་དང་པོ་ངེད་ལ་བསྟན་འཛིན་ལྷོ་ཕྱོགས་ཀྱི་ཁ་ལག་ཞིག་ཟ་གི་ཡིན་ས། སའུ་ཐི་ཨིན་ཌི་ཡན་གྱི་ཌིཤ་ཅིག་ཟ་གི་ཡིན་ཟེར་འདུག་ཡེ། དེ་ག་རེད། མ་སལ་དོ་ས་ར། མ་ས་ལ་དོ་ས། ཨོ་སྙིང་པོ་གནང་གོ་སྙིང་པོ་གནང་གོ། དེ་ཡག་པོ་དེ་ཡག་པོ་སྙིང་རྗེ་མོ་འདུག་ཨེ། ག་ཚོད་ཟ། ག་ཚོད། རྒྱ་སྤྲད་རྒྱ། རྒྱ་སྤྲད་ད་ད་རེད། རྒྱ་ད་ད་རེད་ཡ། ཨོ་ཁོང་ཚོའི་དོན་དག་ཚང་མ་འགྲིག་སོང་། ད་ང་དོན་དག་ཅིག་འགྲུབ་མ་སོང་། ཁ་ཤས་དེ་ངེད་ཀྱི་གཟའ་ཉི་མ་འདི་ལ་ཡང་ང་འདི་ལ་པར་ཆས་བཟོས་ཡོད། དེ་སྐབས་ལ་ཡང་གཟའ་ཉི་མ་སོང་ཙང་སྒོ་བརྒྱབ་འདུག་དེ་རིང་ཡང་བསྐྱར་དུ་ཡོད་དེ་པར་ཆས་བཟོས་ཡོད། དེ་བྱུང་མ་སོང་ཞུ་ཡ་ཡིན་འདུག་དེ་རིང་ངའི་དོན་དག་འགྲུབ་མ་སོང་། གཞན་པ་ཚང་མ་དོན་དག་ཏག་ཏག་འགྲུབ་ཤག་རྗེས་མ་དེ་ལ་ཡོང་ཡིན་ད། ར། རྗེས་མ་དེ་ལ་གཞན་པ་དེ་འདྲ་ཁོང་ཚོ་ཨེ་ཌི་རེ་སི་ཅིག་སྤྲད་ས། ཁོང་ཚོས་ཁ་བྱང་ཅིག་སྤྲད་སོང་། ད་པར་ཆས་དེ་བཟོ་ས་གི་ཡང་ཁ་བྱང་དཔེ་མ་འདྲ་ཞིག་འདུག་ཨོ་ཡ། ད་ང་ཚོ་མེག་ཌོ་ནལ་ནང་ལ་ཕྲུ་གུ་དེ་ཚོ་ཁ་ལག་དེ་ཟ་གི་ལ་སོ། ཡ་ད་ནེ་རུ་པི་ལེ་སི་གི་ཉོ་ཚོང་ཧ་ལམ་ཚར་སོང་། ད་ཕར་ཝི་དྷན་ས་བྷ་ཕྱོགས་འགྲོ་དེ་མེ་ཊོ་བརྒྱུད་ནས། ཨ་སོ། ནེ་རུ་པི་ལེ་སི་ནས་མར་ཝི་དྷན་ས་བྷ་ཕྱོགས་འགྲོ་སའི་མེ་ཊོ་འདི་དེ་ནས་ཅིག་ནས་འགྲོ་དགོས་འདུག་ད་ལྟ་རང་བའི་མགྲོན་ཁང་ལ་སླེབས་འགྲོ་བཟོ་འདྲ་ཆགས་བསྡད་ཡོད། གནམ་གཤིས་ཏོག་ཙམ་གྲང་མོ་འདུག་ད་ལྟའི་ཆ་ནས་ལྡི་ལི་ལ། རྣམ་པ་ཚོ་འདི་པར་ཕེབས་པ་ཡིན་ན་འདི་སྟོད་ཐུང་འདི་ཚོ་མཐུག་ཙམ་ཅིག་བཞེས་ནས་ཕེབས་ན་ཡག་པོ་ཡོང་ས་རེད་བསམ་པ་དྲན་གྱི་འདུག་དེ་ནང་བཞིན་དེ་རིང་འདིའི་བརྙན་འདི་བརྒྱུད་ནས་རྣམ་པ་ཚོ་ལ་ཅུང་ཟད་ཐུགས་ཕན་གསོས་ཡག་གི་རེ་བ་འདྲ་ཞིག་ཞུ་གི་ཡོད། ཨ་ནི་ང་རང་གི་དོན་དག་འདི་དམིགས་བསལ་དེ་འགྲུབ་མ་སོང་། ད་ཡིན་ནའི་ངའི་སྤུ་གུ་དང་ཨ་ནི་སྐྱེ་དམན་དང་ཁོང་ཚོའི་དོན་དག་དེ་དཔེ་མི་སྲིད་ཡག་པོ་ཞིག་གྲུབ་སོང་འདུག་སེ་ཞུ་ཡ་ཡིན། བྱས་ཙང་ད་རིང་བརྙན་འདི་འདི་འདྲ་ཅིག་ལ་མཚམས་འཇོག་ཞུ་གི་ཡིན། ཨ་ནི་ང་ཚོ་རྗེས་མའི་ལེ་ཚན་ནང་དུ་མཇལ་ཡོང་། ཨ་ནི་མཐའ་དོན་འདི་ལ་རྒྱལ་བ་བསྟན་འཛིན་རྒྱ་མཚོ་སྐུ་ཚེ་བསྐལ་བརྒྱའི་བར་དུ་གནས་པ་དང་བོད་གཞིས་བྱེས་གཉིས་མཉམ་འཛོམས་ཡོང་ཡག་གི་སྐྱིད་པའི་ཉི་མ་མགྱོགས་ནས་མྱུར་དུ་ཤར་བར་ཤོག་སྨོན་འདུན་ཞུ་ཡ་དང་སྦྲགས་བྱས་ནས་ངས་འདི་ལ་མཚམས་འཇོག་ཞུ་ཡ་ཡིན། རྣམ་པ་ཚོ་སོ་སོའི་སྐུ་གཟུགས་ལ་ཐུགས་ཅག་གནང་དགོས་ཞུ་ཡ་ཡིན་འདུག་ལགས།